ལོ་ངོ་86་གོང་གི་དེ་རིང་གི་ཉིན་མོར་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་མདོ་སྨད་སྐུ་འབུམ་སྟག་འཚེར་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་རྣམ་གཉིས་ཀྱི་སྲས་སུ་སྐུ་བལྟམས་པའི་དུས་ཚིགས་ཁྱད་པར་ཅན་ཞིག་ཡིན་སྟབས། དེ་རིང་གི་ཉིན་མོར་གཞིས་བྱེས་གཉིས་སུ་ཡོད་པའི་བོད་མི་ཙམ་མ་ཟད། འཛམ་གླིང་ས་ཕྱོགས་གང་སར་གནས་པའི་དད་ལྡན་མང་ཚོགས་མང་པོས་ཉིན་མོ་དེར་དགའ་སྟོན་ངང་རྟེན་འབྲེལ་ཞུ་བཞིན་ཡོད་པ་རེད། ད་ལྟའི་དུས་སྐབས་སུ་རྒྱ་གར་རྒྱལ་ཡོངས་སུ་ཏོག་དབྱིབས་ཀྱི་ནད་རླབས་གཉིས་པ་ནས་དྲག་སྐྱེད་འགྲོ་བཞིན་ཡོད་པའི་དུས་ཡིན་ཀྱང་། ནད་རླབས་གསུམ་པ་ཡོང་སྲིད་སྐོར་གྱི་སྔོན་བརྡ་ཡོད་སྟབས། བཞུགས་སྒར་རྡ་རམ་ས་ལར་ཁྲིམས་ཞིབ་པ་རྣམ་པ་དང་སྲིད་སྐྱོང་། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་གྱིས་གཙོས་བོད་མིའི་སྒྲིག་འཛུགས་ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམས་སྲིད་སྐྱོང་ཚོགས་ཁང་དུ་ལྷན་འཛོམས་ཀྱིས་གཞུང་འབྲེལ་གྱི་མཛད་སྒོ་སྟབས་བདེ་ཞིག་བརྒྱུད་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་ཞུས་གནང་སོང་། སྐབས་དེར་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་ཤག་གི་གསུང་འཕྲིན་ནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་བལྟམས་པ་ནས་ད་བར་བོད་མི་ཙམ་མ་ཟད་འཛམ་གླིང་གི་སྐྱེ་འགྲོ་སྤྱི་ལ་ཆོས་ཕྱོགས་ཀྱི་མཛད་འཕྲིན་རྒྱ་ཆེ་སྐྱོང་གནང་མཛད་པ་དང་། གཞན་ཡང་སྐུ་ན་ཕྲ་མོའི་དུས་སུ་བོད་ནང་ཆབ་སྲིད་ཀྱི་སྐུ་ངལ་ཆེན་པོར་ཞལ་འཕྲད་མིན་ལ་ལྟོས་མེད་བོད་འབངས་ཡོངས་ཀྱི་བདེ་དོན་སླད་མཛད་ཁུར་རིམ་བཞེས་ཀྱིས་ལེགས་བཅོས་གནང་བ་དང་རིམ་པས་ངོ་སྤྲོད་གནང་སྟེ། བོད་མི་ཚང་མས་མགོན་པོ་གང་ཉིད་ཀྱི་བཀའ་དྲིན་རྗེས་དྲན་ཞུ་རྒྱུ་གཙོ་བོ་ནི། རྒྱལ་བའི་བཀའ་དགོངས་བཞིན་ཉམས་ལེན་ཐུབ་པ་དགོས་རྒྱུ་དེ་ཡིན་སྐོར་གསུངས་པ་དང་ཆབས་ཅིག་འབོད་སྐུལ་འདི་ལྟར་ཞིག་གནང་གསལ། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་མགོན་པོ་གང་ཉིད་ཀྱི་བཀའ་སློབ་ཁག་ལ་སློབ་སྦྱོང་དང་ཉམས་ལེན་ཚུལ་བཞིན་ཞུས་ཏེ། ལྷ་དགོངས་འཁྲུག་གཞིའི་ལས་ངན་མི་གསོག་པ་དང་། དྲ་རྒྱའི་བརྒྱུད་ལམ་ཁག་ཏུ་དོན་མེད་ཁ་འཛིང་དང་། ཕྱོགས་རིས་འཐེན་འཁྱེར་མི་བྱེད་པར། སྤྱི་ཚོགས་བདེ་དོན་ལ་བསམ་ཤེས་དང་། ད་ལྟའི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་གནས་སྟངས་འོག་བོད་ཀྱི་བདེན་དོན་འཐབ་རྩོད་ཆེད་གསེར་ལྟ་བུའི་གོ་སྐབས་དམ་འཛིན་གྱིས། ༸གོང་ས་༸སྐྱབས་མགོན་ཆེན་པོའི་ཞལ་རས་དུས་རྟག་ཏུ་ཡིད་ལ་ཤར་བའི་ཐོག་རྡོག་རྩ་གཅིག་སྒྲིལ་བྱ་རྒྱུ་ནི། སྐུའི་འཁྲུངས་སྐར་སྲུང་བརྩི་ཞུ་སྐབས་རྒྱལ་བ་དགྱེས་པའི་མཆོད་སྤྲིན་ངོ་མ་དེ་ཡིན་པ་གདོན་མི་ཟ་བས། རང་ཅག་ཚང་མས་ཁེ་ཉེན་དགེ་སྡིག་གི་སྤང་བླང་ཚུལ་བཞིན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན། གཞན་ཡང་ཁོང་ཉིད་སྲིད་སྐྱོང་དུ་བཞེངས་སྐབས་ནས་ད་བར་དུས་ནམ་བྱུང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྲིན་ལན་ལོག་འཇལ་ཞུ་མཁན་ལ་གདོང་ལེན་ཞུ་རྒྱུ་དང་། གཉིས་སྨན་དབུ་མའི་ལམ་གྱི་དགོངས་དོན་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་ནག་དང་བོད་ལ་ཞབས་སོར་འཁོད་ཐབས་ཞུ་རྒྱུ་ཡིན་སྐོར་ཡང་ཡང་གསུངས་ཡོད་པ་བཞིན། གནད་དོན་དེ་ཉིད་དང་འབྲེལ་དེ་རིང་སྐབས་16་པའི་བཀའ་ཤག་གི་གཞུང་འབྲེལ་གྱི་གསུང་འཕྲིན་ནང་དུ་ཡང་ནན་བརྗོད་གནང་འདུག། གཉིས་སྨན་དབུ་མའི་ལམ་གྱི་དགོངས་དོན་འོག་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་༸གོང་ས་མཆོག་རྒྱ་ནག་དང་བོད་ནང་གཟིགས་སྐོར་དུ་ཞབས་སོར་འཁོད་ཐབས་བསམ་གཞིག་གང་མགྱོགས་ཡོང་བའི་འབོད་སྐུལ་ཞུ་གི་ཡོད། གཞི་རྩའི་ཉེ་ཆར་སྐབས་17་པའི་སྤྱི་འཐུས་རྣམ་པའི་དམ་འབུལ་དང་འབྲེལ་བའི་དཀའ་རྙོག་ལ་བརྟེན་ནས་དེ་རིང་གི་གཞུང་འབྲེལ་མཛད་སྒོ་དེ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་དང་མཛད་སྒོའི་སར་སྐུ་ཚབ་མེད་པའི་མཛད་སྒོ་ཐོག་མ་དེ་ཆགས་ཀྱི་ཡོད་པ་དང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60འི་རིང་སྐུ་ངལ་ཚད་མེད་བསྐྱོན་ནས། མང་གཙོའི་གོམ་སྟབས་གཞི་ལ་བརྟེན་ནས་གསར་འཛུགས་འཐུས་ཚང་བའི་སྒྲིག་འཛུགས་དེ་བཞིན་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་སུ་མ་ཆད་པ་ཐུན་མོང་གི་སྒྲིག་འཛུགས་ཤིག་ཡིན་པ་དང་། སྒྲིག་འཛུགས་དེའི་གྲུབ་ཆ་ནི་བོད་ཆོལ་ཁ་གསུམ་དང་ཆོས་བརྒྱུད་རིས་སུ་མ་ཆད་པ་ཐུན་མོང་གི་ཁེ་ཕན་ཡིན་པས། སྒྲིག་འཛུགས་དེ་ཚགས་ཚུད་ཡར་རྒྱས་ཡོང་བར་གང་ཟག་གི་དབང་སྒྱུར་མ་ཡིན་པར། ཁྲིམས་ཀྱི་དབང་སྒྱུར་ནི་སྤྱི་སྙོམས་དྲང་བདེན་གྱི་དམ་བཅའ་དང་པོ་དེ་ཡིན་སྐོར་སོགས་གསུངས་པ་དང་ཆབས་ཅིག། བཙན་བྱོལ་བོད་མིའི་བཅའ་ཁྲིམས་ནི་མང་གཙོའི་སྲོག་ཤིང་ཡིན་པས། སྲོག་ཤིང་འདོར་བའི་མང་གཙོ་ནི་སྤྱི་ཚོགས་ཤིག་ནང་འཚོ་གནས་ཐུབ་པའི་གཞི་རྟེན་མེད་པས། ཚང་མས་དེ་དོན་དགོངས་འཇགས་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་པ་དང་ཆབས་ཅིག། ཁྲིམས་སྒྲིག་དང་མཐུན་པའི་ཐོག་ནས་ཐབས་ལམ་འཚོལ་རྒྱུ་ནི་གོམ་པ་མདུན་སྤོའི་ཁ་ཕྱོགས་ཡང་དག་པ་ཞིག་ཡིན། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁྲིམས་སྒྲིག་གི་དགོངས་དོན་གཞིར་བཟུང་མང་གཙོའི་ཀ་བ་གསུམ་ཕན་ཚུན་ལྗིད་སྙོམས་སྟངས་འཛིན་གཙོ་བཟུང་ཐོག་ལས་དོན་བྱེད་སྒོ་ཁག་བཟང་ཕྱོགས་སུ་གོམ་པ་སྤོ་བཞིན་པ་དང་། མ་འོངས་པར་ཡང་བོད་ཀྱི་རྩ་དོན་དང་བོད་མིའི་བདེ་དོན་སྒྲུབ་ཕྱོགས་ཐད་དེ་བཞིན་དུ་ཞུ་རྒྱུའི་ཆོད་སེམས་བརྟན་པོ་ཡིན། གཞན་ཡང་བོད་ཀྱི་ཆོས་བརྒྱུད་ཁག་དང་གཡུང་དྲུང་བོན་བཅས་ཀྱི་བསྟན་བདག་བླ་ཆེན་རྣམ་པས་མགོན་པོ་གང་ཉིད་ཀྱི་འཁྲུངས་སྐར་དང་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོར་འཚམས་འདྲིའི་གསོལ་འདེབས་ཞུས་པ་དང་། མང་ཚོགས་ལ་འཁྲུངས་སྐར་དང་བསྟུན་ནས་གནང་སྒོའི་ལམ་སྟོན་སྩལ་གནང་མཛད་པ་བཅས་པ་བརྙན་པར་བརྒྱུད་ནས་གཟིགས་འབུལ་ཞུས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།